ང་ཚོ་ཉམས་ལེན་བྱེད་པའི་སྐབས་སུ་ལ་ཡ་སྐད་ཆ་ཉུང་ཉུང་བཤད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་དགའ་པོ་ཉེ་པོ་རེད་ཟེར་ག་ཅིག་ཕ་མ་སྤུན་ཀྱག་རེད་ཟེར། ད་ཕ་མ་སྤུན་ཀྱག་སྤྱིར་བཏང་བརྩེ་བ་ཆེན་པོ་རེད། དེ་ཡིན་ན་ཡང་ད་ཁོ་མཚམས་གཅིག་ཆད་མ་ཐུབ་ན་ག་དུས་ཡིན་ན་ཡང་ཕ་མ་སྤུན་ཀྱག་ཡིན་ཟེར་མཉམ་དུ་བསྡད་བསྡད་པ་ཡིན་ན་དགེ་སྐྱོན་གང་ཡོང་ངེས་པ་ཡོད་མ་རེད། མཚམས་གཅིག་བཅད་དགོས་ཀྱི་རེད། རང་སོ་སོ་ཆོས་པ་ཡིན་ཟེར་གྱི་ཡོད་རེད། ཆོས་པ་ཡིན་ན་ཨ་ནི་སྐད་ཆ་ཉུང་ཙམ་བཤད། གང་བྱུང་མང་བྱུང་བཤད་བསྡད་པ་མ་ཡིན་པ་བྱས། དེ་ནས་ཡང་ཅིག་མཉམ་དུ་འཛོམས་རེད་ཟེར་ཡ་འདྲ་པོ་དེ་དགོབ་བླུགས་རེད་ཟེར་ཡ་འདྲ་པོ་ཅིག་མང་པོ་འདུག་དེ་ཚོ་ཡག་པོ་ཡོད་མ་རེད། འདུག་ག་ལས་དང་པོ་པ་ལ་ཞུ་གི་ཡོད། གང་ཟེར་ན་སྐད་ཆ་མང་དྲགས་ན་དེ་ནས་ལབ་རྒྱུ་གླེང་རྒྱུ་མང་པོ་སླེབས་ཀྱི་རེད། ཨ་ནི་ལབ་རྒྱུ་གླེང་རྒྱུ་སླེབས་པ་ཙམ་མ་རེད། ང་རང་གིས་ཅིག་ཐོས་བསམ་བྱས་བསྡད་ཡ་དང་ཉམས་ལེན་བྱེད་པའི་སྐབས་སུ་ལ་བར་ཆད་མང་པོ་ཡོང་གི་རེད། སྔར་མེད་པའི་གི་རྣམ་རྟོག་ཕྱིན་ཅི་ལོག་པ་མང་པོ་ཅིག་གསར་དུ་སྐྱེ་གི་རེད། སྐྱེས་ཟིན་པ་ཐམས་ཅད་ཡང་ཡར་ཡར་ཡར་གོང་འཕེལ་དུ་འགྲོ་ཡ་གི་རྐྱེན་བྱེད་སྲིད་ཀྱི་རེད། དེ་འདྲ་ཡིན་དུས་མདོ་སྡེ་དཀོན་མཆོག་བརྩེགས་པའི་ནང་ལ་ཡང་རྣ་ལ་དགའ་བའི་ཉེས་པ་མང་པོ་ཅིག་སངས་རྒྱས་ཀྱིས་གསུངས་ཡོད་རེད། དཀོན་མཆོག་བརྩེགས་པའི་མདོ་ནང་ལ་ཡོད་རེད། ད་དེ་ཚོའི་གྲས་དེ་ལ་ཡང་སོ་སོ་གི་སློབ་སྦྱོང་བྱས་སྦྱངས་པ་བྱས་ནས་ཨ་ནི་རྣ་བ་ལ་དགའ་བ་དེ་ལ་ཉེས་པ་ཡོད་ན་རྣ་བ་ཉུང་ཙམ་བྱས་ནས་སྐད་ཆ་ཉུང་ན་ཨ་ནི་རྙོག་དྲ་མི་འདུག་ག